རྒྱས་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣའི་ལས་རིམ་འདི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་གོ་སྒྲིག་ཞུ་བཞིན་ཡོད། ང་ལས་རིམ་གཙོ་སྐྱོང་བ་ངག་དབང་བསྟན་འཛིན་ཡིན། དེ་རིང་གི་ལས་རིམ་འདིའི་ནང་ང་ཚོ་ནིའུ་ཡོག་ཏུ་གནས་སྡོད་འབུམ་རམས་པ་མཆོག་ལགས་གདན་འདྲེན་ཞུས་ནས་ཡོ་གའམ་རྩ་རླུང་འཕྲུལ་འཁོར་གྱི་ལུས་སྦྱོང་ཐོག་ལ་བཀའ་བསྡུར་ཞུ་ཡ་ཡིན། མཆོག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མཆོག་ལགས་དེ་རིང་ང་ཚོའི་གི་ལས་རིམ་འདི་ནང་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡ་དང་སྦྲགས། སྔོན་ལ་མཆོག་ལགས་ཀྱིས་ཅིག་ངོ་སྤྲོད་སྙིང་བསྡུས་ཤིག་དང་གསན་མཁན་རྣམ་པ་ཚོ་ལ་འཚམས་འདྲི་ཞིག་གནང་རོགས་གནང་། ད་VOA ཁ་བའི་མི་སྣའི་ལས་རིམ་ནས་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་སྐྱེས་ས་འདི་བོད་ལ་རེད། སྐྱིད་གྲོང་ཟེར་ས་རེད། ཨ་ནི་ཕལ་ཆེར་ལོ་8དང་8དང་ཕྱེད་ཀ་འདི་འདྲའི་ནས་མར་ད་ཕྱི་ཐོག་བརྒྱབ་རྗེས་དེ་ནི་བལ་ཡུལ་སླེབས། དེ་ནས་མར་ཨ་ནི་རྡ་རམ་ས་ལ་ལ་སླེབས་རྗེས་ཨ་ནི་རྡ་སྟེང་བོད་ཁྱིམ་ལ་ལོ་10སློབ་སྦྱོང་བྱས། དེའི་རྗེས་ལ་ཨ་ནི་རིགས་ལམ་སློབ་གཉེར་ཁང་ལ་ལོ་10རིང་ག་ད་ནང་ཆོས་དང་རིག་གནས་དེ་ཚོ་སློབ་སྦྱོང་བྱས། དེའི་རྗེས་ལ་ཨ་ནི་ལྡི་ལི་མཐོ་སློབ་ལ་ཨ་ནི་གཙུག་ལག་རབ་འབྱམས་པ་དང་། གཙུག་ལག་རབ་འབྱམས་དང་ཨ་ནི་འབུམ་རམས་པའི་ལག་ཁྱེར་ཐོག་ལ་ད་ལེན་ཡ་ཆེད་དུ་སློབ་གཉེར་འདུག་བྱས་རེད། ད་དེ་ནས་འདི་ཚར་བ་དང་ཨ་ནི་ད་བོ་དོང་ཞིབ་འཇུག་ཁང་ལ་ལས་ཀ་ཏོག་ཙམ་བྱས། འདིའི་རྗེས་ལ་ནི་ད་ས་ཨ་ནི་དཔེ་མཛོད་ཁང་ནང་ལ་ད་ལོ་13རིང་ཨ་ནི་ཉམས་ཞིབ་དང་རྩོམ་སྒྱུར་སྡེ་ཚན་གྱི་འགན་འཛིན་བྱས་འདུག་བསྡད་པ་རེད། ད་ང་ཡོ་ག་ལ་དབྱིངས་སླེབས་དེ་སྤྱིར་བཏང་སྔས་མ་ནས་སླེབས་བསྡད་ཡོད་རེད། དེ་ལས་ད་གཙོ་བོ་དེ་ཅིག་དཔེ་མཛོད་ཁང་ལ་སླེབས་ཡོང་དུས་ག་ནས་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཡོ་ག་འདི་ད་དཔེ་མཛོད་ཁང་ལ་སླེབས་དུས་གཞི་ནས་དོ་སྣང་བྱུང་བ་རེད། འདུག་སེ་རེད་ད། ཨ་ནི་ད་མཆོག་ལགས་ཀྱིས་འདུག་སེ་ཡོ་ག་སློབ་གཉེར་གནང་གྲུབ་པའི་རྗེས་ལ་ཨ་ནི་ཅིག་ང་ཚོ་མང་ཚོགས་མི་མང་ལ་ཨ་ནི་སློབ་ཁྲིད་གནང་ཡ་གི་བསམ་བློའི་ཀུན་སློང་དེ་ཐོག་མར་ག་འདྲ་བྱུང་ཡོད་ན། ཐོག་མ་འདི་སོ་སོ་དབྱིངས་ཡོད་དུས་ག་ནས་ང་ཆུང་དུས་ག་ནས་འདི་འདྲའི་ད་ཅིག་ཇུ་ཌོ། ཀ་ར་ཊི། ད་ག་ནང་བཞིན་ཀོང་ཧྥུ་དེ་འདྲ་ཡོད་རེད་བ། ང་ཚོའི་སྐབས་ལ་བྷུ་རུ་སི་ལི་སྐད་གྲགས་ཆེན་པོ་རེད་བ། འོ་ཁོ་རང་གི་ད་ལུས་རྩལ་ཅིག་མང་པོ་ཡོད་རེད་བ། འོ་དེ་ཚོ་ལ་དབྱིངས་ཞུགས་ཡོད་ཆུང་དུས་ག་ནས། རྩེད་མོའི་རིགས་དང་དེ་ལ་ང་དགའ་པོ་ཞེ་དྲག་ཡོད། སློབ་སྦྱོང་མཉམ་དུ་དང་ཡང་སློབ་སྦྱོང་ཞེ་པོ་ཅིག་ཡོད་རེད། ད་དེ་ནས་དབྱིངས་ཡོད་རེད། དེ་ཡིན་དུས་ད་ཡོ་ག་དེ་ང་དཔེ་མཛོད་ཁང་ལ་སླེབས་ཡོང་དུས་ག་ལ་ད་འཛམ་གླིང་ནང་ལ་ཞེ་པོ་ཤུགས་ཆེན་པོ་དར་གི་འདུག་བ། དེ་དར་ཡོང་དུས་ནི་བོད་ཀྱི་ཡོ་ག་ཡོད་རེད། ང་ཚོ་དཔེ་མཛོད་ཁང་ནང་ལ་ད་ཅིག་དཔེ་ཆ་མང་པོའི་ནང་ལ་པར་རིས་དང་བཅས་པ་ཡོད་རེད། དེ་ཡིན་དུས་ད་དེ་སྦྱང་ས་ཞིག་ག་ནས་རག་གི་རེད་བསམ་བྱས་ལྟ་ཡོང་དུས་སྦྱང་ས་ཁྱོན་ནས་རག་གི་མི་འདུག་བ། དཔེ་དཀོན་པོ་རེད་ཤག་དེ། གང་ཟེར་ཤེས་མཁན་མང་པོ་རེད། དེ་ལས་བསླབ་གི་མི་འདུག་བ། འོ་འདི་རེད་ད། ད་འདི་ཡིན་དུས་ད་ང་རང་ཅིག་ཤེས་པ་ཡིན་ན་ད་ངས་བསླབ་དགོས་དྲན་གྱི་ཡོད། ང་ནང་བཞིན་དབྱིངས་ཡོད་མཁན་མང་པོ་ཡོང་གི་རེད་བ། འདི་ཡིན་དུས་ད་ཐོག་མ་སྦྱང་ས་འདི་བོད་ཀྱི་ད་རྩ་རླུང་འཕྲུལ་འཁོར་ཐོག་མ་སྦྱང་ས་འདི་ཨ་ནི་བློ་གསལ་གླིང་ནས་ཨ་ནི་སྐུ་ཞབས་ཆོས་གླིང་སྐུ་མདུན་ནས་འདུག་སྦྱངས་པ་ཡིན། ནཱ་རོ་ཆོས་དྲུག་དང་འབྲེལ་བའི་ཐོག་ནས་ད་དགེ་ལྡན་གྱི་ཅིག་ཡོད་རེད་བ། ནཱ་རོ་ཆོས་དྲུག་འོ་འདི་ཐོག་མར་སྦྱངས། དེ་ནས་བྱས་ནས་ད་འདི་རྩ་བ་དེ་དེ་ནས་ད་གང་ལྟར་བསམ་བློ་མང་སོང་། འདི་ནས་རྙེད་བྱས་ཨ་ནི་བརྗོད་བྱ་ཞུས་ན་རྙིང་མ་བཀའ་བརྒྱུད་མ་ཟད་ང་ཚོ་བོད་ཀྱི་ད་གང་ལྟར་བོན་གྱི་ཨ་ནི་ག་རེ་ཟེར་རེད། ད་རྫོགས་ཆེན་གྱི་སྙན་བརྒྱུད་དེ་འདྲའི་ནང་གི་ཡོ་ག་དེ་ཚོ་ཡང་སྦྱངས་པ་ཡིན་པ་རེད། དགེ་རྒན་མང་པོ་བསྟེན་བྱས། ང་ཚོ་ད་ལྟའི་ཡོ་ག་དེ་བོད་པའི་གི་སྲོལ་རྒྱུན་ནང་ལ་ད་གནའ་སྔ་མོ་ནས་ཡོད་བསྡད་པ་ཞིག་རེད་དོ། ཡིན་ནའི་ལས་ད་ད་རེས་ཁ་སང་ང་ཚོ་གི་བོད་པའི་གི་ཉིན་རེའི་གི་འཚོ་བ་ནང་ལོགས་ལ་ཨ་ནི་ཅིག་ཡོ་ག་དེ་ད་གམ་ཅིག་གི་དར་སྲོལ་མ་ཡོང་ཡ་ལབ་དགོས་རེད། ད་མི་མང་རང་གིས་དོ་སྣང་བྱེད་མ་ཐུབ་ཡ་དེ་ག་རེ་ཡིན་ན། དང་པོ་དེ་ལ་བོད་ཀྱི་རྩ་རླུང་འཕྲུལ་འཁོར་དེ་གསང་བ་རེད། ད་ལྟ་རྒྱ་གར་གྱི་ནང་ལོགས་ལ་སྤྱིར་བཏང་གི་ཡོ་ག་རིགས་གཅིག་གསང་བ་རང་རེད་ཤག་ད་དུང་། མི་འདུག་བ། ཡིན་ནའི་ཕྱི་ལ་བསླབ་ཐུབ་ཡ་ཤོར་བ་དེ་གཙོ་བོ་འཕྲོད་བསྟེན་ཆེད་དུ་རེད་བ། དེ་ནང་བཞིན་བོད་པའི་གི་ཨ་ནི་ཡོ་ག་ནང་ལོགས་ཡང་ཅིག་ཕྱི་ལ་བསླབ་ཆོག་ཡ་དེ་ནས་མང་པོ་འདུག་རིགས་གཅིག་བསླབ་ན་སྐྱོན་གང་ཡང་མཐོང་གི་མི་འདུག་ངས། གང་ཡིན་ཟེར་ན། འཕྲོད་བསྟེན་ཆེད་དུ་རེད་བ། དཔེར་ན་མགོ་ན་བ་དང་ལག་པ་ན་བ་རྐང་པ་ན་བ་དང་ཡོད་རེད་བ། དེ་ཚོ་སོ་སོ་སོ་ལ་འདུག་བ། འཕྲུལ་འཁོར་མི་འདྲ་མི་འདྲ་མི་འདྲ་དེ་འདྲ་ཡོད་རེད་ད། དཔེར་ན་མགོ་སྦྱོང་ཟེར་འདྲ་བོ་དང་ལག་སྦྱོང་ཟེར་འདྲ་བོ་དང་སྟོད་སྦྱོང་སྨད་སྦྱོང་རྐང་སྦྱོང་ལབ་ཡ་དེ་འདྲ་ཡོང་གི་རེད། ད་ག་ནང་བཞིན་གྱི་རེད་བ། དེ་འདྲའི་མང་པོ་ཡོད་རེད་ད། རིམ་པ་ཕང་མང་པོ་ཡོད་རེད་དེ་འདྲ། དེ་ཡིན་དུས་ཆོས་དང་མ་འབྲེལ་བའི་ཐོག་ནས་རེད་བ། ད་འཕྲོད་བསྟེན་གཙོ་བོ་བྱས་ནས་བསླབ་ནའི་འགྲིག་གི་ཡོད་རེད། རེད་བ། འདི་ཚོ་ཡང་རིགས་གཅིག་ད་དཔེར་ན་རླུང་བཟུང་དགོས་ཡ་འདྲ་བོ་དང་ཨ་ནི་གཅིག་ རླུང་བཟུང་བྱས། ད་བུམ་ཅན་རླུང་བཟུང་བའི་ཐོག་ནས་ལུས་རྩལ་རྩེ་དགོས་དེ་འདྲ་ཡོད་རེད། དེ་ཚོ་ཡང་ཡག་པོ་མ་བྱས་ན། དཔེར་ན་རླུང་དེ་ཚོ་བཟུང་ས་ནོར་ན་ཉེན་ཁ་ཆེན་པོ་ཡོད་རེད། ནི་སྨྱོན་པ་ཆགས་འགྲོ་མཁན་དེ་འདྲ་ཡོད་རེད། རེད་བ། ཨ་ནི་དཀའ་ངལ་མང་པོ་འཕྲད་རེད། རླུང་ལོག་ཐེབས་ཡས་དེ་འདྲ་ཡོད་རེད། དེ་འདྲ་ནི་ཉེན་ཁ་ཆེན་པོ་རེད། དེ་ཚོ་ཡང་བསླབ་མ་དགོས་པ་བྱས། སྤྱིར་བཏང་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བསླབ་ཐུབ་པ་ཡིན་ན། ཨ་ནི་100%། ད་ང་རང་ངོས་ནས་བསླབ་ཆོག་པ་དེ་ཆ་ཚང་བསླབ་ཀྱི་ཡོད། ཕར་ཕྱོགས་དོ་སྣང་བྱེད་མཁན་ཡོད་ན་རེད་ད། ནས་ང་རང་ཚོ་བོད་པ་ཚོ་ཡང་ཅིག་ག་ལབ་རེད། ཡོ་ག་ལ་དོ་སྣང་མང་པོ་བྱེད་ཀྱི་འདུག་ཨ། འདི་ཡང་ད་གཙོ་བོ་དེ་རམ་དེབ་ཀྱི་ཡོ་ག་རེད། རྒྱ་གར་གྱི་ད་དྲང་སྲོང་རམ་དེབ་ཀྱི་ཡོ་ག་འདི་དང་ཨ་ནི་ཁོ་རང་གི་རླུང་སྦྱོང་ཁག་ཅིག་ཡོད་རེད། འདི་ཚོ་ཁོ་རང་གི་ད་ཡོངས་གྲགས་ལབ་ཀྱི་ཡོད་རེད། རྒྱ་གར་ནང་ནས་ཤུགས་ཆེན་པོ་ཡོངས་གྲགས་དར་བཅུག་མཁན་གཙོ་བོ་གཅིག་ཁོ་རང་རེད་ད། ཁོ་རང་དང་ཨ་ཡེང་གར་གཉིས་དེ་རེད། དྲང་སྲོང་འདི་ཚོ་རེད། ད་བོད་ནང་ལོགས་ལ་ད་ཡང་ཡོ་ག་ཐོག་ནས་ཅིག་དར་ཁྱབ་ཤུགས་ཆེ་ཤོས་བྱེད་མཁན་གཅིག་ཨ་ནི་ད་ལྟ་འདི་རེད། ནམ་མཁའི་ནོར་བུ་རིན་པོ་ཆེ། མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེ། ད་ག་ནང་བཞིན་གྱི་སྤྲུལ་སྐུ་བློ་བཟང་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་བོན་པོའི་ནང་ནས་ཆ་བཞག་ན་ད་ལྟ་བསྟན་འཛིན་དབང་རྒྱལ་རིན་པོ་ཆེ། དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ཡོད་རེད། ཨ་ནི་བྱ་འཕུར་རིན་པོ་ཆེ་ཡོད་རེད། ཁོ་རང་ཚོ་བསླབ་གནང་གི་འདུག་བ། འདི་ཅིག་དར་ཁྱབ་ཏོག་ཙམ་འགྲོ་གི་ཡོད་རེད་དེ་ཚོ། ཨ་ནི་སྤྱིར་བཏང་ད་ཡོ་ག་དེ་ང་ཚོ་གི་ད་རེས་ཀྱི་འཚོ་བའི་ནང་ལོགས་ལ་གཞོན་སྐྱེས་ལྔ་པོ་ལབ་དགོས་པ། ལྔ་པོ་དེ་འདྲའི་སྦྱོང་བརྡར་མང་པོ་ཞིག་བྱས་བསྡད་ཡོད་རེད། ཨ་ནི་མིའི་བསམ་བློའི་ནང་ལ། མི་ཚོའི་བསམ་བློའི་ནང་ལ་ཅིག་ལྔ་པོ་རང་མ་གཏོགས་མེད་ཤག་གཞོན་སྐྱེས་ལྔ་པོ་མ་གཏོགས་མེད་ཤག་ཡང་ཅིག་ཕྱི་དྲོ་ད་དགོང་དག་ཡང་ཅིག་ད་ག་རང་ག་ལ་ཡང་ལུས་སྦྱོང་ཐོག་ནས་འདི་བྱེད་ཡ་གི་ལུགས་སྲོལ་ལབ་ནའི་འདྲ། ཅིག་ཕན་ཡོན་འདྲ་དེ་འདྲ་ཡོད་ན། དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ད་ཡག་ཤོས་དེ་ད་ཞོགས་ཀས་རང་རེད། ད་ནི་ཁོ་རང་ཉི་མ་ཡོངས་རྫོགས་རྩེ་ཆོག་རེད། ཡོངས་རྫོགས་ཟེར་བ་ད་ཉི་མ་ག་ལ་བར་ད་གང་ཚང་འདྲ་བོ་ཞིག་རྩེ་ཡོད་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་ཟེར་ན། ཕོ་བ་ཡོད་རེད་བ། ཁ་ལག་མང་པོ་ཟ་ན་གྲོད་ཁོག་རྒྱགས་འདི་ཡོད་རེད་བ། འདི་དུས་ག་ལ་ཞེ་དྲག་རྩེ་ཐུབ་མ་རེད། དམིགས་བསལ་འཕྲུལ་འཁོར་འདི་ནི་དཔེ་རླུང་བཟུང་ཐུབ་མ་རེད་བ། གྲོད་ཁོག་རྒྱགས་ཡོང་དུས་རླུང་བཟུང་ཐུབ་མ་རེད། ཏོག་ཙམ་དཀའ་ལས་ཁག་པོ་རེད། བྱས་ཙང་ད་ཕོ་བ་དེ་ཏོག་ཕོ་བ་ཟེར་ནས་གྲོད་པ་དེ་ཏོག་ཙམ་ལྷོད་ཤིག་དེ་འདྲའི་སྐབས་ལ་བྱས་ན་ག་དུས་རྩེ་ནའི་འགྲིག་རེད། ཡག་ཤོས་ད་ཞོགས་ཀས་རེད། ཁོ་རང་གི་ད་རྒྱུ་མཚན་མང་པོ་ཡོད་རེད་དེ་ལ། ཡག་ཤོས་དེ་རེད། སྒོམ་ཡིན་ནའི་ག་རེ་ཡིན་ནའི་རེད་བ། ཞོགས་ཀས་དེ་རེད། ཡག་ཤོས་དེ་རེད། ད་དེ་གཙོ་བོ་དེ་ད་བོད་པ་སོ་སོའི་གི་རིག་གཞུང་ལ་དོ་སྣང་བྱེད་དགོས་རེད་བ། བོད་ཀྱི་ད་ཡོ་ག་དང་རྒྱ་གར་ཡོ་ག་བསྡུར་བ་ཡིན་ན། རྒྱ་གར་ཡོ་ག་ད་ག་ལ་ད་ག་ས་འདྲ་བོ་ཞིག་རེད། ད་ལྟ་སྤྱིར་བཏང་ཁྱབ་ག་ལ་དར་བསྡད་ཡ་དེ་རེད། ད་ཡིན་ནའི་ཁོ་རང་ཚོ་གི་ཅིག་གསང་བའི་རིགས་མང་པོ་ཡོད་རེད། དེ་ཚོ་ཕལ་ཆེར་འདྲ་བོ་འདྲ་བོ་ཡོད་སྲིད་པ་རེད་ད། མ་གཏོགས་ཅིག་གིས་གཞན་བོད་ཀྱི་རྩ་རླུང་འཕྲུལ་འཁོར་དེ་ད་ཕྱུག་པོ་རེད། གཏིང་ཟབ་པོ་རེད། ཨ་ནི་རིགས་ཅིག་སྦྱང་ཡས་དཀའ་ལས་ཁག་པོ་ཡོད་རེད། ད་ངས་སློབ་ཁྲིད་བྱེད་མང་ཆེ་དེ་གཙོ་བོ་འཕྲོད་བསྟེན་རང་རེད། ད་འཕྲོད་བསྟེན་རང་གཙོ་བོ་བྱས་ནས། སོ། ཨ་ནི་ད་ནི་ཕྱོགས་ལ་ངས་གསུངས་པ་ནང་བཞིན་ད་ཡོ་ག་ནང་ཆ་བཞག་པ་ཡིན་ནའི་ད་དཔེ་གཏིང་ཟབ་པོ་ཞེ་པོ་ཞིག་དང་རྒྱ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་ཡིན་ནའི་ལས་ད་ད་རེས་ཁ་སང་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ཀྱི་ད་མི་འཚོ་བའི་ཁྲོད་ལ་ད་གོ་བདེ་ཡོང་ཡ་ད་ཅིག་ད་སྟབས་བདེ་ཡོང་ཡ་ནང་ནས་ད་གཙོ་བོ་ར་ཅིག་ད་གནད་དོན་ན་གནད་འགག་མ་འདྲ་ཁག་ཅིག་ཅིག་ངོ་སྤྲོད་གནང་ཐུབ་ཀྱི་རེད། དཔེར་ན་ཆ་བཞག་ན་ད་ང་ཚོ་གི་ག་ལབ་དགོས་རེད། ད་མ་འཕྲོད་པའི་རིགས་ཡོང་གི་འདུག་བ། ཆམ་ནད་དང་རིམས་ནད་མང་པོ་ཞིག་འདུག་བ། དེ་ཚོ་རིགས་ཅིག་ང་ཚོ་བོད་ཀྱི་རླུང་རོ་དགུ་ཕྲུགས་ཟེར་གྱི་རེད། རླུང་རོ་ཟེར་ན་རླུང་ཚོགས་པ་རེད་བ། ནི་དགུ་ཟེར་ན་གྲངས་ཀ་དགུ་རེད། ཕྲུགས་ཟེར་ན་ཚན་པ་རེད། བྱས་ཙང་རླུང་རོ་དགུ་ཕྲུགས་འདི་རྒྱལ་བ་རིན་པོ་ཆེ་གིས་འདུག་བསྟན་གནང་གི་འདུག་བ། ད་འདི་གི་འདི་གནང་ཐུབ་པ་ཡིན་ན་ད་ཞིབ་ཕྲའི་གནས་ཚུལ་འདི་ད་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་མ་རེད་དེ། ཡིན་ནའི་འདི་ད་ཧང་སང་ཡས་འདི་སྦྱང་ཡས་ལ་ཏོག་ཙམ་འགོར་གི་རེད། དངོས་གཞི་རྩེ་ན་སྐར་མ་5་ཡི་འགོར་གི་མ་རེད། ཡིན་ནའི་འདི་རྩེ་ཐུབ་པ་ཡིན་ན་སོ་སོའི་གི་ད་སོ་སོ་སྣོད་ནང་བཞིན་རེད་བ། ཕོར་པ་ནང་བཞིན་བྱས། ཕོར་པ་ནང་ལོགས་འཁྲུད་ཀྱི་རེད་བ་ང་ཚོ། དེ་ནས་ཕྱི་ཐག་བརྒྱབ། འདི་ནང་ལོགས་བཏུང་བྱ་དེ་བླུག་གི་རེད་བ། འདི་ནང་བཞིན་གཟུགས་པོ་འདི་སྣོད་ནང་བཞིན་བྱས། ཨ་ནི་རླུང་རོ་དགུ་ཕྲུགས་འདི་གི་ནང་ཚང་མ་འཁྲུད་འགྲོ་གི་རེད། རླུང་བཙོག་པོ་ཚང་མ་ཕྱི་ལ་བཏོན། བཏོན་ཡོང་དུས་ག་ལ་ཨ་ནི་དེ་ལ་ཕྱི་ཐག་འདྲ་བོ་ཞིག་རྒྱབ་ཡས་འདྲ་བོ་ཞིག་ཡོད་རེད། ད་ལག་པས་དེ་རྒྱག་གི་མ་རེད། ད་གང་ལྟར་རླུང་གི་ཐོག་ནས་རྒྱབ་ཡོང་གི་རེད་བ། དེ་རྒྱབ་ཚར་ནས་འདི་བཅུག་ར་ནི་རླུང་ཡར་རྔུབ་ན། དཔེ་རིག་པ་དཔེ་གསལ་པོ་ཡོང་གི་རེད། ཨ་ནི་རིག་པ་སངས་པོ་གསལ་པོ། ཨ་ནི་གཟུགས་པོའི་ནང་ན་ཚ་ད་གང་ལྟར་ནད་འགོག་མ་ལག་ཟེར་གྱི་རེད་བ། ནད་འགོག་མ་ལག་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ་ཆགས། འདི་གིས་ན་ཚ་མང་པོ་བཀག་ཐུབ་ཀྱི་རེད། ཨ་ནི་གཟུགས་པོའི་ནང་ན་ཚ་ཡོད་ནའི་ན་ཚ་མང་པོ་བཏོན་ཐུབ་ཀྱི་རེད། སྤྱིར་བཏང་ང་ཚོའི་འཚོ་བའི་ཐོག་ལ་ད་བེད་སྤྱོད་བཏང་ཡ་གི་ཡོ་ག་མོ་སོ་ནས་ད་ནས་ཅིག་ངོ་སྤྲོད་གནང་སོང་། འདི་ད་ལྟ་ཕྱོགས་ལ་གི་སྟབས་བདེ་ཅིག་ཕྱག་རྒྱ་དང་ཟེར་ནའི་འདྲ་ཅིག་འདི་གི་སྦྱོང་བརྡར་བྱེད་སྟངས་ཅིག་ཡོད་རེད་བ། འདི་ད་ལྟ་ཁྱུག་ཙམ་ཞིག་ཡང་ཕྱོགས་ལ་གི་ཅིག་ངོ་སྤྲོད་གནང་གི་རེད། ཡིན་ད་ཡིན། སྲིན་ལག་ཡོད་རེད་བ། དེ་ལ་སྲིན་ལག་སྲིན་ལག་གི་རྩ་བ་ལ་མཐེ་བོ་འདུག་བཞག་བྱས་ནས་འདུག་བསྡམ་དགོས་རེད་དེ། ད་ཁོ་རྒྱུ་མཚན་ཡོད་རེད། ད་དུས་ཚོད་མེད་ཙང་རྒྱུ་མཚན། རྡོ་རྗེ་སྐྱིལ་ཀྲུང་འདི་བསྡད་ཐུབ་ན་བསྡད། བསྡད་མ་ཐུབ་ན་སྐྱིལ་ཀྲུང་བྱས། ད་རྐང་པུས་མོ་མེད་པ་ཡིན་ན་འདུག་བསྡད་ནས་འགྲིག་གི་རེད། ད་གལ་ཆེ་ཤོས་འདི་ལུས་དྲང་པོ་དགོས་རེད། ལུས་དྲང་ན་རྩ་དྲང་། རྩ་དྲང་ན་རླུང་དྲང་། རླུང་དྲང་ན་ཉོན་མོངས་མེད་ཟེར་ལབ་ནས། ད་དེ་གནད་འགག་ཆེན་པོ་ཞིག་རེད། གཟུགས་པོ་ཁ་ཐུག་སྒལ་ཚིགས་དེ་དྲང་པོ་དེ། ཨ་ནི་གཟུགས་པོ་དེ་ཚོ་ཚང་མ་ལྷོད་ཤིག་བསྡད། དེ་ནས་འདི་སོ་སོའི་པུས་མོ་སྒང་ལ་འདུག་བྱས། དེ་ནས་ཡར་ཤིང་པགས་པ་བཤུས་ནང་བཞིན་ཡར་འཐེན། འདུག་འཐེན་བྱས་ནས་འདུག་བྱས་གཡུག་ད་ཕོ་མོ་ལ་ཁྱད་པར་ཡོད་རེད། ད་ཡིན་ནའི་སྐྱོན་གང་ཡང་མི་འདུག་ར། འདུག་ཕྱིན་བྱས། འདི་རྒྱབ་འདི་ཆང་ཁུག་ལ་འདུག་གཞུས། ཨ་ནི་ཕྱིས་བྱས། འདུག་བྱས་ཏེ། སྣ་ཁུག་ལྡོག་ཕྱོགས་ཏག་ཏག་གཡས་དེ་བཀབ་ཡོད་རེད། ད་གཡས་དེ་རོ་མ་རེད་བ། གཡོན་འདི་རྐྱང་མ་རེད། འདུག་ཕྱིན། ད་རྩ་གི་འགྲོ་སྟངས་མང་པོ་ཡོད་རེད། ད་དེ་ནས་དབུགས་འཐེན་གྱི་རེད་བ། ཨ་ནི་གློད། ཡང་། གློད། གློད་གསུམ་བྱས་ནས། དེ་ནས་རྐང་ཆ་ཕྱིན། ལྡོག་ཕྱོགས་ཕར་ཕྱིན། འདི་བྱས། བྱས། དེ་ནས་ལག་པ་འདུག་བརྐྱང་གི་རེད་བ། ཡང་། གཉིས་ཆ་ནས། གློད། དེ་གཅིག་པུ་རེད་ད། ད་དེ་རླུང་གི་འགྲོ་སྟངས་མང་པོ་ཡོད་རེད། རླུང་འཐེན་སྟངས་དང་རླུང་ག་འདྲས་སེ་གློད་དགོས་ཡོད་མེད་ཤོད་ར། རླུང་ལ་མ་ནིང་གི་རླུང་གསུམ་གསུམ་བྱེད་ཀྱི་འདུག་ཨ། དང་པོ་དེ་ལ་མ་ནིང་གི་རླུང་འཐེན། མ་ནིང་རླུང་དེ་ལ་རིང་པོ་འཇམ་པོ་སྒྲ་མེད་པ་རེད། དེ་ནས་མོའི་རླུང་ཟེར་གྱི་རེད། མོའི་རླུང་ལ་རིང་པོ་འཇམ་པོ་སྒྲ་སོ་སོའི་གོ་ཡས་བྱས། དེ་ནས་ཕོ་རླུང་རེད། ཕོའི་རླུང་ལ་རིང་པོའི་ལྡོག་ཕྱོགས་ཐུང་ཐུང་ལ་རྩུབ་པོ་སྒྲ་དང་བཅས་པ་བྱས་ནས། འོ་འདུག་སེ་བྱས་ནས་རེད་བ། ད་འདིའི་རླུང་རོ་དགུ་ཕྲུགས་འདི་ཞིབ་ཕྲ་འདི་ཁྱེད་ཚོ་གཟིགས་འདོད་ཡོད་ན། ངའི་ཡུ་ཊུབ་ལ་བཞག་ཡོད་རེད། འདིའི་ནང་ལོགས་ལ་ད་ཅིག་སྐར་མ་5་ཟེར་ར། འདིའི་ནང་ན་ནི་སྐད་ཡོད་རྒྱུ་ཅིག་དང་སྐད་མེད་རྒྱུ་གཉིས་ཡོད་རེད་བ། འདི་ནས་ཅིག་རླུང་གི་འགྲོ་སྟངས་འདི་ཤེས། འདི་གཅིག་པོ་ཅིག་བྱེད་ཐུབ་པ་ཡིན་ན་རེད་བ། ལུས་དྲང་པོ་དེ་འདི་གཅིག་པོ་ཅིག་ད་ག་འདྲ། ཨིན་ཇིའི་སྐད་ལ་རྒྱལ་བ་རིན་པོ་ཆེས་འདི་གསུང་གི་རེད། ག་ལ། It's like a tranquilizer ཟེར་ནས། ད་tranquilizer ཟེར་ན་གཟུགས་པོ་ལ་ན་ཚ་ཤུགས་ཡོད་དུས་ཁབ་ཅིག་རྒྱག་གི་འདུག་ཨ། ན་ཚ་ཚང་མ་མེད་པ་ཆགས་ཤག་བ། དེ་ནང་བཞིན་གྱི་སེམས་ལ་དཀའ་ངལ་མང་པོ་ཡོད་ན་སི་ཊེ་རེ་སི་དང་། ད་སི་ཊེ་རེ་སི་ག་ལ་སེམས་ངལ་འདི་འདྲ་ཡོད་ཡོང་དུས་ག་ལ། འདི་འདྲའི་རླུང་རོ་དགུ་ཕྲུགས་བྱེད་དར་བ། རླུང་ལངས། ཡང་འདོད་ཆགས་ཆེན་པོ་བཞག་དཀའ་ངལ་འཕྲད་དུས་འདི་གཅིག་བྱེད་དར་བ། སེམས་ཞི་ཞིང་དུལ་བར་ཆགས་ནས་ལྷོད་ལྷོད་ཆགས་འགྲོ། ད་འདི་འདྲ་ཕན་ཡོན་མང་པོ་ཡོད་རེད་ཡ། ལགས་སོ། ཨ་ནི་ཆོས་ལགས་དེ་རིང་ང་ཚོའི་གི་ཁ་བའི་མི་སྣའི་ལས་རིམ་འདི་ནང་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁ་བའི་མི་སྣའི་ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ད་གལ་ཆེ་ཤོས་འདི་ཨ་ནི་བདེ་སྐྱིད་དགོས་རེད། བདེ་སྐྱིད་ཟེར་དུས་བདེ་ཟེར་དུས་ལུས་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། སྐྱིད་ཟེར་དུས་སེམས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་སོ་སོ་ལ་ཡོད་པ་འདི་མི་ལུས་རིན་པོ་ཆེ་དེ་རེད། ད་འདི་ཨ་ནི་དཔེ་ཐུགས་སྣང་གནང་དགོས་ཡས་དང་། ད་དེ་ལ་ཅིག་བདག་པོ་ག་འདྲ་ཞིག་རྒྱབ་དགོས་ཡས་དེ་ཨ་ནི་ལྷན་རྒྱས་ཚོས་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་ཞུ་ཡས་ནི་ཐུགས་རྗེ་གནང་། ལགས་སོ། གོང་དུ་བཅར་འདྲི་ཞུ་ས་དེ་ནིའུ་ཡོག་ཏུ་གནས་སྡོད་འབུམ་རམས་པ་ཆོས་བསྟན་འཛིན་སྨོན་ལམ་ལགས་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་དེ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།